འཕྲིན་ལས་ཆོས་སྒྲོན་ལགས་ཐུགས་རྗེ་ཆེ། ད་རིང་ཀུན་གླེང་ལས་རིམ་གྱིས་ཉེ་དུས་རྒྱ་ནག་འཐབ་ཕྱོགས་གཅིག་གྱུར་གྱིས་བཙན་བྱོལ་བོད་མིའི་ཆིག་སྒྲིལ་གྱི་ནུས་པ་གཅོག་ཐབས་ཀྱི་བསམ་ཕྱོགས་ཀྱི་རྩོམ་ཡིག་ཅིག་བཏོན་ཡོད་པ་དེའི་སྐོར་ལ་ཡང་བགྲོ་གླེང་ཞུ་རྒྱུ་ཡིན། གོང་དུ་ཞུས་པའི་གྲོས་གཞིའི་ཐོག་བགྲོ་གླེང་ཞུ་ཡས་ལ་ཡང་ནིའུ་ཡོག་གྲོང་ཁྱེར་ནས་བཙན་བྱོལ་བོད་གཞུང་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་དང་། ཨ་ནི་བཞུགས་སྒར་རྡ་རམ་ས་ལ་ནས་93ལས་འགུལ་ཚོགས་པའི་ཚོགས་གཙོ་ཟུར་པ་ངག་དབང་འོད་འབར་ལགས་རྣམ་པ་གཉིས་གདན་འདྲེན་ཞུས་ནས་ང་ཚོ་རིམ་པས་འདུག་བྱས་བགྲོ་གླེང་ཞུ་རྒྱུ་ཡིན། ཅེས་དང་པོ་དེ་ང་ཚོ་བཙན་བྱོལ་བོད་གཞུང་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་ལ་ཡང་དེ་བཀའ་འདྲི་ཞུ་ཡི་ཡིན། སྤྱིར་བཏང་ད་འཐབ་ཕྱོགས་གཅིག་གྱུར་ཟེར་གྱི་ད་ལས་ཁུངས་ཀྱི་མིང་དེ་བོད་མི་ཚོས་ཞེ་པོ་ཅིག་གོ་བསྡད་ཀྱི་ཡོད་རེད། དེ་གི་ད་ཅིག་སྤྱིར་བཏང་གི་ལས་འགུལ་ག་རེ་བྱེད་ཀྱི་དེ་ལ་ཏན་ཏན་དོ་སྣང་ཡོད་རེད། ཡིན་ནའི་ད་ཅིག་ཉེ་བའི་ལོ་ཁ་ཤས་གོང་ལ་ཡ་དཔེར་ན་ཕྱི་ལོ་2006དུ་བ་ལ་ཡ་ཅིག་རྒྱ་ནག་འཐབ་ཕྱོགས་གཅིག་གྱུར་སྤྱི་ཡོངས་ཀྱི་ཚོགས་ཆེན་དང་དེའི་རྗེས་ལ་ཡ་ད་བོད་རང་སྐྱོང་ལྗོངས་ཟེར་བའི་ནང་ལ་ཡ་འཐབ་ཕྱོགས་གཅིག་གྱུར་ལས་འགུལ་སྤེལ་རྒྱུ་དེ་འདྲའི་སྐོར་ལ་ཚོགས་འདུ་མང་པོ་ཅིག་ཚོགས། ད་གང་ལྟར་ལས་རིམ་གྱི་འཆར་གཞི་མང་པོ་ཅིག་འདུག་བྱས་ཇུས་འགོད་བྱས་བསྡད་ཀྱི་ཡོད་ས་རེད། དང་པོ་དེ་ལ་ཀུན་དགའ་ལགས་ད་འཐབ་ཕྱོགས་གཅིག་གྱུར་གྱི་ལས་འགན་གཙོ་བོ་རུ་ཅིག་ག་རེ་རེད། འཐབ་ཕྱོགས་གཅིག་གྱུར་ལས་ཁུངས་ཟེར་དེ་ཁོ་རང་ངོ་བོ་དེ་ག་འདྲ་འདྲ་ཅིག་རེད། ལགས་རེད། ད་རྣམ་རྒྱལ་ལགས་ད་ལྟ་དེ་ནས་བཀའ་གནང་བ་ཞིག་གསུངས་རེད། ད་གཞི་རྩའི་ང་ཚོ་བོད་དེ་གཞིས་བྱེས་གཉིས་ལ་གྱར་ནས་ད་ལོ་51འགྲོ་གི་ཡོད་རེད། ཨ་ནི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ག་རེ་ཟེར་ན་ད་མི་རབས་ཁོ་རང་བརྗེ་པོ་བརྒྱབ་འགྲོ་གི་ཡོད་རེད། ད་ག་ནང་ལྟར་གྱི་ད་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལ་དམངས་གཙོ་ལག་ལེན་དང་ད་ད་ལྟ་འགྱུར་མཚམས་ཆེན་པོ་ཞེ་པོ་ཅིག་གི་སླེབས་པའི་དུས་ཚོད་སྐབས་དེ་ལ་ཡ་འཐབ་ཕྱོགས་གཅིག་གྱུར་ཟེར་ཡ་དེ་ད་ངོ་བོ་ངོ་མ་དེ་ག་རེ་ཡིན་མེད་དེ། ལྷག་པར་དུ་བཙན་བྱོལ་བོད་མི་ཚོས་མཁྱེན་དགོས་དེ་ཞེ་པོ་ཅིག་གི་གནད་འགག་ཆེན་པོའི་དུས་ཚོད་ཅིག་སླེབས་བསྡད་ཡོད་རེད། དེ་ཤག་དུས་ཚོད་དེ་ལ་ཡ། དེ་ཡིན་དུས་ད་འཐབ་ཕྱོགས་གཅིག་གྱུར་ཟེར་དེ་མི་ཚང་མས་ཤེས་ཀྱི་ཡོད་རེད་དེ། ད་དེ་འཐབ་ཕྱོགས་གཅིག་གྱུར་གཙོ་བོ་ག་རེ་བྱེད་ཀྱི་ཡོད་རེད། དེའི་ལས་འགན་རབ་དེ་དང་ངོ་བོ་རབ་དེ་ག་རེ་རེད། གོ་བདེ་པོ་ཅིག་དང་སྙིང་བསྡུས་བྱས་བྱས་འགྲེལ་བཤད་ཞུས་པ་ཡིན་ན། འཐབ་ཕྱོགས་གཅིག་གྱུར་ཟེར་ཡ་དེ་རྒྱ་ནག་གུང་ཁྲན་ཏང་གིས་ཨ་ནི་ག་རེ་ཟེར་ན། མགོ་སྐོར་དང་བསླུ་བྲིད། ཨ་ནི་ཁ་བྲལ་གྱི་བྱ་ཐབས་ལ་བརྟེན་ནས་རྒྱ་ནག་གུང་ཁྲན་ཏང་གི་འདོད་ཕྱོགས་དང་མ་མཐུན་པའི་ཨ་ནི་མི་སྒེར། ཚོགས་པ། སྐྱིད་སྡུག་སྒྲིག་འཛུགས། འདི་གས་འདི་ཁོ་རང་ཚོ་འདོད་ཕྱོགས་དང་མཐུན་པ་བཟོ་ཡ་འདི་ད་འཐབ་ཕྱོགས་གཅིག་གྱུར་དམིགས་ཡུལ་གཙོ་བོ་དེ་རེད། འདི་འདྲ་ཡིན་དུས་ད་ལྟ་ངས་གོང་དུ་ཞུས་པའི་ཁོ་རང་ཚོ་འདོད་ཕྱོགས་མ་མཐུན་པའི་ཨ་ནི་སྒེར་པ་དང་ཚོགས་པ་དང་སྐྱིད་སྡུག་ཟེར་ཡ་དེ་ཚོ་རྒྱ་ནག་གི་སྲིད་དོན་གྱི་རིག་པའི་ལྟ་གྲུབ་ནས་བཤད་པ་ཡིན་ན་ཁོ་ཚོས་འདི་གས་འདི་ག་རེ་ཟེར་ན་དགྲ་བོ་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་རྒྱ་ནག་གུང་ཁྲན་ཏང་གི་ཆབ་སྲིད་ལྟ་གྲུབ་ཀྱི་དམར་པོའི་རིང་ལུགས་ཐོག་ནས་འགྲེལ་བཤད་བརྒྱབ་པ་ཡིན་ན། ཨ་ནི་འཐབ་ཕྱོགས་གཅིག་གྱུར་ཟེར་ཡ་དེ་ག་རེ་རེད་ཟེར་བྱས་པ་ཡིན་ན། ཨ་ནི་ཁོ་ཚོས་ག་རེ་ངོས་འཛིན་བྱེད་ཀྱི་ཡོད་རེད་ཟེར་ན། འཐབ་ཕྱོགས་གཅིག་གྱུར་གྱི་ལས་འགན་གཙོ་བོ་དེ་ཨ་ནི་དེ་དགྲ་བོ་ཕལ་པ་བེད་སྤྱོད་བཏང་ནས་ཨ་ནི་དགྲ་བོ་གཙོ་བོ་མེད་པ་བཟོ་ཡ། དེ་རིང་གི་དགྲ་བོ་བེད་སྤྱོད་བཏང་ནས་སང་ཉིན་གྱི་དགྲ་བོ་མེད་པ་བཟོ་ཡ་བྱས་འདུག་ཟེར་བྱས་ཁོ་ཚོས་འཐབ་ཕྱོགས་གཅིག་གྱུར་གྱི་དམིགས་ཡུལ་ངོ་མ་དེ་དེ་རེད། ལགས་སེ། དེ་འདྲ་ཡིན་དུས་སྡོམ་བརྒྱབ་བྱས་ཞུས་པ་ཡིན་ན་འཐབ་ཕྱོགས་གཅིག་གྱུར་གྱི་ལས་དོན་ག་རེ་བྱས་པ་ཡིན་ན་ཡང་མཐའ་མ་འདི་ལ་ཡ་ཨ་ནི་ཕ་ཇོ་ངོ་དེ་རྩ་མེད་བཟོ་ཡ་དེ་ད་འཐབ་ཕྱོགས་གཅིག་གྱུར་གྱི་ངོ་བོ་དང་གདོང་རིས་ངོ་མ་རེད་དེ་ཆགས་བསྡད་ཡོད་རེད། ལགས་སོ། དེ་ནས་ཀུན་དགའ་ལགས་མུ་མཐུད་ད་ལྟ་ཉེ་དུས་ད་ལྟ་བཏོན་པའི་ཀྲུང་གོའི་བོད་སྐྱོར་དྲ་རྒྱ་ཞེས་པ་འདི་ནང་ལ་ཡ་དེ་འདྲས་ཅིག་བཀོད་བྱས་འདི་ནས་བོད་བསྒྱུར་བྱས་པ་དེ་ལུང་འདྲེན་བྱེད་ཀྱི་ཡོད། ཕྱི་རྒྱལ་དུ་བསྡད་ཡོད་པའི་བོད་རིགས་སྤུན་ཟླའི་ལས་དོན་ཡག་པོ་བསྒྲུབ་རྒྱུ་དེ་ནི་ང་ཚོའི་ཏཱ་ལའི་རུ་ཚོགས་དང་འཐབ་རྩོད་ཀྱི་གལ་ཆེའི་གྲུབ་ཆ་ཞིག་ཡིན་པ་དང་། བོད་སྐྱོང་རང་སྐྱོང་གི་འཐབ་ཕྱོགས་གཅིག་གྱུར་གྱི་གལ་ཆེའི་འགན་ཞིག་ཡིན། རྒྱལ་གཅེས་ཁྱིམ་ཚང་གཅིག་དང་རྒྱལ་གཅེས་སྔ་ཕྱི་མེད་པའི་སྲིད་བྱུས་དང་དབྱེ་བ་ཡོད་པའི་སྤྱོད་ཚུལ་འཛིན་པའི་རྩ་དོན་རྒྱུན་འཁྱོངས་དང་། དོན་ཐོག་འཁྱོལ་དགོས་པ་ཡིན། ད་གང་ལྟར་ཕྱི་རྒྱལ་ནང་བསྡད་མཁན་གྱི་བོད་རིགས་ཚོ་ལ་ད་ལས་འགུལ་སྤེལ་ཕྱོགས་ཐོག་ལ་ཡ་ཁོང་ཚོས་བསམ་ཕྱོགས་དེ་འདྲའི་ཅིག་སྤེལ་ཡོང་གི་འདུག་ཀུན་དགའ་ལགས་ཀྱིས་ཏན་ཏན་ད་ཡིག་ཆ་དེ་ལ་ཏན་ཏན་ཞིབ་འཇུག་གནང་ཡོད་རེད། སྤྱི་ཡོངས་ནས་ཕར་བལྟས་པ་ཡིན་ན་ཁོང་ཚོས་དེ་འདྲའི་ལས་འགུལ་ཅིག་སྤེལ་གྱི་དགོས་པ་རྒྱུ་མཚན་དང་དམིགས་དོན་དེ་ག་འདྲ་ཅིག་ལ་ཡ་ངོས་འཛིན་བྱེད་ཀྱི་ཡོད་རེད། ལགས་རེད། ད་དེ་ག་རེ་ཟེར་དགོས་རེད། འཐབ་ཕྱོགས་གཅིག་གྱུར་ངོ་བོ་རབ་དེ་བཙུགས་ནས་ད་ལྟ་བར་དུ་འགྱུར་བ་གང་ཡང་ཕྱིན་ཡོད་མ་རེད། ཡིན་ནའི་ད་རེས་ག་རེ་ཟེར་ན་ཀྲུང་གོའི་བོད་ལྗོངས་ཟེར་ཡག་གི་གཞུང་འབྲེལ་གྱི་དྲ་རྒྱ་དེའི་ནང་ལ་ཡ་ད་གང་ལྟར་དུས་དེབ་ཅིག་ནང་ལ་ཡ་རྒྱ་མི་གཅིག་གིས་བྲིས་པའི་རྩོམ་ཡིག་ཅིག་ལུང་དྲངས་བྱས་བརྒྱད་པའི་ཚེས་པ་23ཉིན་ཀ་དེ་རྩོམ་ཡིག་སྤེལ་ནས་ད་དེའི་ནང་ལ་ཡ་ད་ལྟ་དོན་ཚན་གལ་ཆེ་གཅིག་དེ་ནས་རྣམ་རྒྱལ་ལགས་ཁྱེད་རང་གིས་ལུང་འདྲེན་གནང་སོང་། ཁྱོན་བསྡོམས་དེའི་ནང་ལ་ཡ་ག་རེ་ཟེར་ན་རྡོག་རྡོག་རབ་དེ་དོན་ཚན་བརྒྱད་བཤད་བྱས་ད་གང་ལྟར་ཕྱི་རྒྱལ་ལ་ཡོད་པའི་ཨ་ནི་བོད་རིགས་དེ་གས་དེ་ག་འདྲས་བྱས་ཁ་ཕྱོགས་བཏང་དགོས་ཡ་དེ་གཙོ་བོ་དེ་ནན་བརྗོད་བྱས་ཡོད་རེད། བྱས་ཙང་ད་ལྟའི་དུས་ཚོད་ལ་ཡ་དེ་འདྲས་ཅིག་སྟོན་དགོས་ཡ་རྒྱུ་མཚན་དེ་ག་རེ་ཟེར་ན་ད་ང་ཚོས་ནམ་རྒྱུན་ཞིབ་འཇུག་བྱེད་ཡ་དང་འཐབ་ཕྱོགས་གཅིག་གྱུར་གྱི་བྱ་སྤྱོད་ལ་ཡ་བལྟས་བསྡད་ཡོད་དུས་སྔས་མ་འཐབ་ཕྱོགས་གཅིག་གྱུར་ཐོག་མར་བཙུགས་ནས་ད་55གྲངས་ཀྱི་འགོ་59འི་འགོ་སྟོད་དུ་བ་ཡིན་པ་ཡིན་ན་ཨ་ནི་ཁོང་ཚོས་མང་ཆེ་འབྲེལ་བ་བྱེད་ས་དེ་མཐོ་རིམ་རྒྱལ་གཅེས་མི་སྣ་ཟེར་བྱས་ད་བླ་མ་དང་ཨ་ནི་དཔོན་པོ་དང་སྐུ་དྲག་དང་དེའི་རིགས་ལ་ཡ་ཁ་གཏད་གཙོ་བོ་དེ་བཞག་གི་ཡོད་རེད། ད་ཡིན་ན་ཡང་59འི་དོན་རྐྱེན་བྱུང་བའི་རྗེས་ལ་ཡ་ད་མི་རབས་དང་པོ་ཟེར་ཡ་དེ་ད་ཧ་ལམ་རྫོགས་འགྲོ་གི་ཡོད་རེད། ང་ཚོ་བཙན་བྱོལ་ནང་ལོགས་མི་རབས་དང་པོ་དེ། ད་དེ་ཡིན་དུས་མི་རབས་གཉིས་པ་དང་གསུམ་པ་དེ་གས་དེ་ད་བཙན་བྱོལ་གཞུང་གི་སྒྲིག་འཛུགས་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་རེད། དེ་གས་ནང་ལོགས་ལ་ཡ་ཨ་ནི་ལས་གནས་ཁག་ནང་ལོགས་ལ་ཡ་ད་མི་རབས་གཉིས་པ་གསུམ་པ་དེ་རིམ་བཞིན་སླེབས་ཡོང་དུས་ཨ་ནི་དེ་གས་དེ་ལ་ཡ་ཨ་ནི་ཁོང་ཚོས་ཁ་བྲལ་བཏང་ཡ་དང་ཨ་ནི་བོད་མིའི་ཆབ་སྲིད་ཀྱི་ད་གོང་བུ་གཅིག་སྒྲིལ་འདི་གཏོར་བཤིག་བཏང་ཡ་འདི་འཐབ་ཕྱོགས་གཅིག་གྱུར་གྱི་ད་རེས་དེ་ག་རེ་ཟེར་དགོས་རེད། ད་རེས་རྩོམ་ཡིག་སྤེལ་ཡ་དང་འཐབ་ཕྱོགས་གཅིག་གྱུར་གྱི་སྲིད་བྱུས་དང་ངོ་བོ་རབ་དེ་ད་རེས་དེའི་ཐོག་ནས་གསལ་པོ་སྟོན་པ་རེད་བསམ་གི། ལགས་སེ། ད་དེའི་རྗེས་ལ་ཡ་ག་རེ་བསམ་པ་ཡིན་ན་རྩོམ་ཡིག་དེ་དེ་ཤག་དྲ་རྒྱའི་ནང་ལ་ཡ་མཐོང་ཡ་ཡོད་མ་རེད། ཁོང་ཚོས་ཕར་བཀོག་ཚར་རེད། ལགས་སེ་ལགས་སེ་ལགས་སེ། དེ་ནས་སྐུ་ཞབས་ངག་དབང་འོད་འབར་ལགས། ད་ངག་དབང་འོད་འབར་ལགས་ཡིག་ཆ་དེ་ལ་ཏན་ཏན་ཞིབ་འཇུག་གནང་ཡོད་རེད། དེའི་ནང་ལ་ཡ་དེ་འདྲས་ཅིག་འཁོད་ཡོང་གི་འདུག་ཏཱ་ལའི་རུ་ཚོགས་ཀྱི་ཕྱི་རྒྱལ་གྱི་སྤྱི་ཚོགས་རྨང་གཞི་ཇེ་ཞན་དུ་གཏོང་དགོས་པ་དང་ཁ་བྲལ་ལ་ཡ་ངོ་རྒོལ་འཐབ་རྩོད་ཀྱི་གནས་ཚུལ་ཧྲིལ་པོར་དམིགས་པ་རྒྱུན་འཁྱོངས་བྱེད་དགོས་པ་དང་ཐོག་མཐའ་བར་གསུམ་དབྱེ་བ་ཡོད་པའི་སྤྱོད་ཚུལ་འཛིན་དགོས་པ། འགལ་ཟླ་བེད་སྤྱོད་བྱེད་པ་དང་ནང་འཁྲུག་གཏོར་བཤིག་བྱེད་པ་དེ་འདྲས་ཀྱི་རྩ་དོན་གྱི་འགྲེལ་བཤད་རྒྱག་ཡོང་གི་འདུག་ད་སྐུ་ཞབས་ངག་དབང་འོད་འབར་ལགས་ད་དཔེར་ན་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་ཡ་གཞུང་འབྲེལ་མ་ཡིན་པའི་ད་སྒྲིག་འཛུགས་ཀྱི་འགན་འཁུར་མི་སྣའི་གྲས་རེད། ད་རེས་འདུག་བྱས་རྒྱ་ནག་འཐབ་ཕྱོགས་གཅིག་གྱུར་གྱི་ད་ངོ་བོ་ལ་ཡ་འདུག་བྱས་ཡིག་ཆ་བཏོན་པ་འདི་གི་ཁྱེད་རང་དགོངས་པ་བཞེས་པ་ཡིན་ན་རྣམ་པ་ཚོས་འདི་ངོས་འཛིན་ག་འདྲ་གནང་གི་ཡོད་ན། འདི་ད་ཅིག་དེ་ལ་ཡ་བཙན་བྱོལ་བོད་མིའི་གཞུང་འབྲེལ་མ་ཡིན་པའི་སྒྲིག་འཛུགས་ཚོས་གདོང་ལེན་དང་དེ་ལ་ཡ་ད་ཅིག་དོ་སྣང་ཆེ་ཆུང་ག་འདྲ་རེ་བྱེད་དགོས་དགོངས་ཀྱི་འདུག་ལགས་སེ། ད་འདི་ད་ལྟའི་གི་ད་ལྟ་ཀུན་དགའ་ལགས་ཀྱིས་ཞིབ་ཕྲ་ཅིག་གསལ་པོ་ཞེ་དྲག་གསུངས་སོང་བསམ་གྱི་འདུག་རེད་བ། ད་ཡིན་པས་ནས་རྒྱ་ནག་ད་འཐབ་ཕྱོགས་གཅིག་གྱུར་ཁང་གི་ཡིག་ཆ་བཏོན་ཡག་དེ་ད་དངོས་སུ་ཕྱི་བསྒྲགས་འདྲ་བོ་བྱས་བྱས་ཡི་གེ་རང་བཏོན་བྱས་པ་ཁ་གསལ་པོའི་ཐོག་ནས་བཤད་པ་དེ་ད་ཅིག་ཁ་གསལ་རུ་བཏང་བ་རེད། རྩ་བའི་ཁོང་ཚོའི་གི་ད་ལས་ཀ་བྱེད་ཡག་དེ་དེ་སྔོན་ནས་ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་སྒྲིག་འཛུགས་གཏོར་བཤིག་བཏང་ཡག་རེད། ད་ག་ནང་བཞིན་ད་ཅིག་ཉུལ་མ་བཏང་བྱས་ད་གང་ལྟར་ཅིག་ག་ཚོད་རེད། འགལ་ཟླ་དེ་ཚོ་འགལ་ཟླ་དེ་བཙན་བྱོལ་སྤྱི་ཚོགས་ཀྱི་ད་ནང་ལོགས་ལ་ཡ་འགལ་ཟླ་ཆུང་ཙག་རིགས་དེ་ཚོ་བེད་སྤྱོད་བཏང་བྱས་ཨ་ནི་སྒྲིག་འཛུགས་མེད་པ་བཟོ་ཡག་གི་ཐབས་ཤེས་དེ་བྱས་བསྡད་ཀྱི་ཡོད་རེད་ལ། ལྷག་པར་དུ་2008ཀྱི་ལོ་ལ་ཡ་ད་དེ་བྱམས་པ་ཕུན་ཚོགས་ཀྱིས་དངོས་སུ་བཤད་ཡོད་རེད་པ། ད་ང་ཚོས་ད་ལྟ་བར་དུ་གསོ་སྐྱོང་བྱེད་མཁན་གྱི་མི་དེ་གས་དེ་བེད་སྤྱོད་བཏང་ཡག་གི་དུས་ཚོད་སླེབས་སོང་བྱས་བྱས་ལ་ཡ་ཟུར་དུ་ཅིག་བཤད་ཡོད་རེད། དེ་ཡིན་དུས། ད་ང་ཚོ་ད་ལྟ་ཅིག་ཁྱེད་རང་གིས་ད་བཀའ་འདྲི་དང་བྱས་པ་ཡིན་ན། ད་ང་ཚོ་བཙན་བྱོལ་གྱི་སྒྲིག་འཛུགས་ནང་ལོགས་ལ་ཡ་དངོས་གནས་དྲང་གནས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གཞུང་གི་ལས་ཁུངས་ཁག་རེད། ད་ག་ནང་བཞིན་སློབ་གྲྭ་ཁག་རེད། དགོན་སྡེ་ཁག་རེད། དེ་ཚོའི་ནང་ལོགས་ལ་ཡ་ད་གང་ལྟར་རྒྱུན་དུ་ནས་དོ་སྣང་བྱེད་དགོས་ཡ་ཞིག་དང་། རྒྱུན་དུ་ནས་དེ་ཚོའི་ནང་ལོགས་ལ་ཡ་ད་ཅིག་མི་སྣ་ཡོང་པའི་སྐབས་ལ་ཡིན་པ་ཡིན་ནའི་རེད། དེ་འདྲའི་སྐབས་ལ་ཡ་དོ་སྣང་བྱེད་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ལྷག་པར་དུ་ད་ལྟ་ཡིག་ཆ་དེའི་ནང་ལོགས་ལ་ཡ་ཁོང་ཚོས་ཁ་གསལ་པོ་ཅིག་ག་རེ་བཤད་འདུག་ལབ་ཡིན་ན། ལོ་རབས་80ནང་ལོགས་ཚུར་འཐབ་ཚུར་སླེབས་བསྡད་མཁན་གྱི་མི་དེ་ཚོ་ལ་ཡ་ཨ་ནི་དམིགས་བསལ་བེད་སྤྱོད་བཏང་ཡག་གི་ཐབས་ཤེས་བྱེད་དགོས་ཀྱི་འདུག་ཟེར་བྱས་བཤད་ཡོང་དུས། དེ་བས་ཀྱང་ང་ཚོ་ཡིད་གཟབ་བྱེད་དགོས་དེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ལགས། ལགས་སོ། ད་དེ་ནས་ངའི་དྲི་བ་གཉིས་པ་དེ། དྲི་བ་འདི་རྣམ་པ་གཉིས་ཀ་ལ་བཀའ་འདྲི་ཞུ་ཡས་ཡིན། ད་ད་ལྟ་ཡིག་ཆ་འདིའི་ནང་ལ་འགལ་ཟླ་བེད་སྤྱོད་བཏང་ཡས་དང་། ད་ཅིག་ནང་ཁུལ་དབྱེན་སྦྱོར་དཀྲུག་ཤིང་བྱས་དང་། ད་ག་ནང་བཞིན་ད་ཅིག་དེ་འདྲའི་གི་ད་ཅིག་གནད་དོན་མང་པོ་ཅིག་འཁོད་ཡོང་གི་འདུག་དེ་ཚོ་ཕར་གཟིགས་དུས་ཙང་རྣམ་པ་ཚོས་འགལ་ཟླ་བེད་སྤྱོད་བཏང་ཡས་ཟེར། འགལ་ཟླ་དང་དབྱེན་སྦྱོར་དཀྲུག་ཤིང་བྱས་ཟེར་གི་དེ་གས་དེ་ངོས་འཛིན་ག་འདྲ་ཅིག་ལ་ཡ་བྱེད་ཀྱི་ཡོད། འདི་གལ་སྲིད་རྒྱ་ནག་འཐབ་ཕྱོགས་གཅིག་གྱུར་དེ་འདྲའི་གི་ཐབས་ཤེས་ཅིག་བྱེད་ཀྱི་ཡོད་པས་ན། བཙན་བྱོལ་བོད་མི་སྤྱི་ཚོགས་ནང་ལམ་ལྷོང་འགྲོ་ཡས་ཀྱི་རྒྱུ་ཅིག་ག་རེ་ཡོད་རེད། དང་པོ་དེ་ངག་དབང་འོད་འབར་ལགས་མུ་མཐུད་ནས་གསུང་རོགས་གནང་། ད་རྩ་བའི་རྒྱ་ནག་གཞུང་གིས་ཡང་ན་འགལ་ཟླ་བེད་སྤྱོད་བཏང་ཟེར་དུས་ག་ལ་ཡང་ང་ཚོ་ཅིག་ག་ཚོད་རེད། གཙོ་ཆེ་ཤོས་ད་རྒྱ་ནག་གཞུང་གིས་ཆེད་དུ་མངགས་ནས་འགལ་ཟླ་དེ་དང་པོ་འགལ་ཟླ་བཟོ་གི་རེད་བསམ་གྱི་འདུག་ར། རྩ་བའི་ང་ཚོ་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་དངོས་གནས་བོད་མི་90%ལྷག་ཙམ་ཅིག་སྐྱབས་མགོན་རིན་པོ་ཆེའི་དབུ་ཁྲིད་དཔུང་འོག་ལ་ཡ་ཨ་ནི་དངོས་གནས་མཐུན་སྒྲིལ་རྡོག་རྩ་གཅིག་ལ་ཡ་གནས་བསྡད་པ་དེ་གསལ་པོ་ཞེ་དྲག་རེད། དེ་ཡིན་དུས་ཡིན་པ་ཡིན་ན་ད་ང་ཚོ་རྡོག་རྩ་གཅིག་སྒྲིལ་རེད་ཟེར་བྱས་ལ་ཡ་ལྷོད་ཡངས་བཏང་བྱས་བསྡད་རྒྱུ་ཡོད་མ་རེད་བསམ་གྱི་འདུག་ཁོང་ཚོས་ཀྱིས་ཨ་ནི་འགལ་ཟླ་བཟོ་ཡ་དེ་རྒྱ་ནག་རྒྱ་གར་ཡུལ་མི་དང་ང་ཚོའི་བོད་པའི་བར་ལ་ཡ་འགལ་ཟླ་བཟོ་སྲིད་པ་རེད། དེ་དང་བརྒྱུད་བྱས་ལ་ཡ་ཨ་ནི་འགལ་ཟླ་དེ་མ་ཡིན་པ་ཁོང་ཚོས་གནས་གཞན་དག་ལ་ཁྲིད་ཡག་གི་ཉེན་ཁ་ཡོད་རེད། ལྷག་པར་དུ་བོད་པའི་ནང་ལོགས་ལ་ཡ་ཨ་ནི་ང་ཚོ་ཆོས་ལུགས་ནང་ཁུལ་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་ཆོས་བརྒྱུད་ནང་ལོགས་ཡིན་ནའི་རེད། ད་ག་ནང་བཞིན་ཅིག་ཆོལ་ཁའི་ནང་ལོགས་ཡིན་པ་ཡིན་ནའི་རེད། ལུང་ཚན་ནང་ལོགས་ཡིན་པ་ཡིན་ནའི་དེ་འདྲས་ཀྱི་བར་ལ་ཡ་ཨ་ནི་འགལ་ཟླ་བཟོ་ཡ་གཅིག་དང་། ད་ག་ནང་བཞིན་ཨ་ནི་59སྐབས་ལ་ཡ་ཚུར་ཕེབས་བསྡད་མཁན་དང་། ཕྱིས་སུ་80གྱ་གྲངས་ཚུན་ཐབས་ལ་སླེབས་བསྡད་མཁན་གྱི་ཨ་ནི་བོད་པ་གསར་རྙིང་གཉིས་ཀྱི་བར་ལ་དེ་འདྲས་ཀྱི་ད་བརྒྱུད་བྱས་ལ་ཡ་འགལ་ཟླ་དེ་ཚོ་གོ་སྐབས་དེ་ཚོའི་ནང་ལོགས་ལ་ཡ་ཁོང་ཚོས་ཀྱི་འགལ་ཟླ་བཟོ་ཡག་གི་བརྒྱུད་ལམ་བེད་སྤྱོད་བཏང་གི་རེད་བསམ་གྱི་འདུག་བྱས་ཙང་དེ་ཡིན་དུས་དེ་འདྲའི་གི་སྐབས་ལ་ཡ་ཨ་ནི་ང་ཚོས་ཀྱི་དོ་སྣང་བྱེད་དགོས་ཡ་དང་རིག་པ་སྒྲིམ་དགོས་ཡ། ལྷག་པར་དུ་ཨ་ནི་གནད་འགག་ཆེ་ཤོས་གཅིག་ས་གནས་ཡུལ་མི་དང་ང་ཚོ་བོད་པའི་བར་ལ་ཡང་གོ་སྐབས་ལེན་ཡག་གི་ཉེན་ཁ་ཆེན་པོ་ཞིག་ཡོད་རེད་བསམ་གྱི་འདུག་ལགས། དེ་འདྲའི་བརྒྱུད་བྱས་ད་གང་ལྟར་ཁོང་ཚོས་བཟོ་ཡ་གཅིག་དང་། ཨ་ནི་གཉིས་པ་དེ་ལ་དབྱེན་སྦྱོར་དཀྲུག་ཤིང་ཟེར་དུས་དེ་དང་ད་གཅིག་པ་འདྲ་པོ་ཆགས་འགྲོ་གི་འདུག་དེ་འདྲས་བྱས་བྱས་ད་གང་ལྟར་བེད་སྤྱོད་བཏང་གི་རེད་བསམ་གྱི་འདུག་ལགས། དེ་ནས་ཀུན་དགའ་ལགས་ད་ལྟ་གོང་དུ་ངག་དབང་འོད་འབར་ལགས་གསུངས་པ་དང་མ་འདྲ་བའི་གི་ད་དཔེར་ན་ཅིག་ཞིབ་འཇུག་གི་གནད་དོན་ཐོག་ནས་ཐུགས་ཞིབ་གནང་པ་ཡིན་ན། ད་ཅིག་གི་བར་ལམ་ཡང་བོད་མིའི་སྤྱི་ཚོགས་ནང་ལ་ཡ་དཔེར་ན་ཅིག་རང་བཙན་དང་དབུ་མའི་འཐབ་རྩོད་ཐོག་ལ་ཡ་ལྟ་བའི་གི་ད་ག་ཟེར་དགོས་རེད། ལངས་ཕྱོགས་ཐོག་ནས་ཕྲན་བུ་ཕྲན་བུ་འགལ་བ་ཡོང་བའི་གནས་ཚུལ་དེ་འདྲས་ཡོང་གི་ཡོད་རེད། དེ་འདྲས་ཡང་ཁོང་ཚོས་བེད་སྤྱོད་བྱེད་སྲིད་པ་དང་དེ་འདྲའི་ཐོག་ལ་དམིགས་འཛུགས་བྱེད་ཀྱི་ཡོད་རེད་པས། ད་གོང་དུ་ཅིག་གི་ངག་དབང་འོད་འབར་ལགས་གསུངས་པ་ད་ག་རང་ཅིག་ཙམ་ཅིག་རེད། ག་འདྲས་རེད། ལགས་རེད། གཞི་རྩའི་ད་ང་ཚོ་ཆབ་སྲིད་ཀྱི་ཐ་སྙད་ཐོག་ནས་འགྲེལ་བཤད་བརྒྱབ་ཡིན་ན། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་རྒྱལ་བ་རིན་པོ་ཆེ་གིས་དབུ་ཁྲིད་པའི་ནང་ལོགས་ལ་བཙན་བྱོལ་སྤྱི་ཚོགས་ཀྱི་བོད་མིའི་ནང་ལོགས་ཁྲོད་ལ་ཡ་འགལ་བ་ཟེར་མཁན་ཡོད་མ་རེད། ཡིན་ན་ཡང་ང་ཚོ་དམངས་གཙོ་ལག་ལེན་བྱེད་ཀྱི་ཡོད་པའི་ཆ་ནས་ཆབ་སྲིད་ཀྱི་ལྟ་གྲུབ་ཁག་ཁག་ཡོད་རེད། ལྟ་ཕྱོགས་དང་མཐོང་ཕྱོགས་ཁག་ཁག་ཡོད་རེད། དེ་གས་དེ་ལ་ད་རྒྱ་ནག་གིས་ག་རེ་ངོས་འཛིན་བྱེད་ཀྱི་ཡོད་རེད་ཟེར་ན། ཁོང་ཚོས་འགལ་ཟླ་སུ་ངོས་འཛིན་བྱེད་ཀྱི་ཡོད་རེད། བྱས་ཙང་ཁོང་ཚོས་འདི་བར་འཐབ་ཕྱོགས་གཅིག་གྱུར་ལ་སོགས་པའི་སྡེ་ཚན་དེ་འདྲས་ཀྱིས་འདི་བར་མི་བཏང་བྱས་ཁོང་ཚོས་འགྲེལ་བཤད་བརྒྱབ། གནས་ཚུལ་བསྡུ་རུབ་བྱས་ཡོང་པའི་སྐབས་ལ་ཡ་ཁོང་ཚོས་ག་རེ་ལྟ་གི་ཡོད་རེད་ཟེར་ན། ཚོགས་སྐྱིད་ཁག་གི་རྒྱུན་ལས་ནང་ལོགས་ལ་ཡ་མ་འཆམ་པ་ག་རེ་ཡོད་རེད། ད་ག་ནང་ལྟར་གྱི་གཞུང་གི་མཐོ་རིམ་ལས་བྱེད་དང་དམའ་རིམ་ལས་བྱེད་བར་ལ་མ་འཆམ་པ་ག་རེ་ཡོད་རེད། ཨ་ནི་བཀའ་བློན་ཁྲི་པ་དང་རྒྱལ་བ་རིན་པོ་ཆེ་བར་མཚམས་ལ་ཡ་མ་འཆམ་པ་ག་རེ་ཡོད་རེད། བཀའ་ཤག་དང་སྐུ་སྒེར་ཡིག་ཚང་བར་མཚམས་ལ་མ་འགྲིག་པ་ག་རེ་ཡོད་རེད། དེ་ཚོ་གང་ག་ཁོང་ཚོས་གནས་ཚུལ་བསྡུ་རུབ་བྱེད་ཀྱི་ཡོད་རེད། ཡོངས་གྲགས་དང་ཡོངས་གྲགས་མ་ཡིན་པའི་ཐོག་ནས། དེ་འདྲའི་རྒྱུ་མཚན་ལ་བལྟས་ཡོང་དུས་འདི་གས་འདི་སྤྱི་བཏང་གི་དམངས་གཙོའི་སྤྱི་ཚོགས་ནང་ལོགས་ལ་ཡ་ཁོ་ག་རེ་ཟེར་དགོས་རེད། འགལ་ཟླ་ལ་ཡ་གས་ངོས་འཛིན་བྱེད་ཀྱི་ཡོད་མ་རེད། དེ་ལས་རྒྱ་ནག་གཞུང་གིས་དེ་གས་དེ་འགལ་ཟླ་ལ་བརྩིས་བྱས། ཨ་ནི་རྒྱལ་བ་རིན་པོ་ཆེ་དང་བཙན་བྱོལ་བོད་གཞུང་གི་ལངས་ཕྱོགས་དང་ཏོག་ཙམ་མ་བསྡད་མཁན་དེ་གས་དེ་ང་ཚོས་བློ་འགུག་ཐབས་བྱེད་དགོས་ཀྱི་རེད། ཚོགས་སྐྱིད་ཁག་ནང་ལ་ལྟ་ཚུལ་བསམ་ཚུལ་མང་ཕྱོགས་ཡོང་བ་དེ་ང་ཚོས་བློ་འགུག་ཐབས་བྱེད་དགོས་ཀྱི་རེད། དཔེ་ཆ་བཞག་པ་ཡིན་ན་ན་ནིང་སྤྱི་འཐུས་གྲོས་ཚོགས་ནང་ལ་བྱུང་བའི་གནས་ཚུལ་འདི་ཞེ་པོ་ཅིག་བེད་སྤྱོད་བཏང་བྱས་ཁྱབ་བསྒྲགས་བྱས་ཡོད་རེད་པ། བྱས་ཙང་འདི་ཁྱབ་བསྒྲགས་བྱས་ནས་ད་མདོ་དོན་སྙིང་པོ་རུ་ད་ག་རེ་བྱེད་དགོས་རེད་ཟེར་ན། ད་ལྟ་དཀའ་སྡུག་མྱངས་བསྡད་པའི་བོད་ནང་གི་མི་མང་འདི་གས་དེ་ཨ་ལས་བཙན་བྱོལ་གྱི་སྤྱི་ཚོགས་ནང་འདི་འདྲས་ཀྱི་ཐབས་སྐྱོ་པོ་འདུག་བསམ་བྱས་བློ་ཕམ་གྱི་གནས་ཚུལ་ཤུགས་ཆེན་པོ་ཡོང་གི་ཡོད་རེད་པ། བྱས་ཙང་འདི་འདྲས་ཡིན་དུས་འཐབ་ཕྱོགས་གཅིག་གྱུར་གྱི་བྱ་ཐབས་འདི་གས་ཀྱི་ཐོག་ལ་ཡ་ད་ལྟ་བར་དུ་འདས་པའི་ལོ་51གི་ནང་ལོགས་ལ་ཡ་ཁོང་ཚོས་བསམ་པ་ར་བ་ཅིག་གི་གྲུབ་འབྲས་གས་ཐོན་ཡོད་མ་རེད། ཡིན་ན་ཡང་ད་ང་ཚོའི་བཙན་བྱོལ་འདི་ད་དཔེར་ན་བཀའ་བློན་ཁྲི་པ་མགྱོགས་པོ་གསར་པ་ཕེབས་ཀྱི་ཡོད་རེད། སྤྱི་འཐུས་ལྷན་ཚོགས་མགྱོགས་པོ་གསར་པ་ཆགས་ཀྱི་ཡོད་རེད། མི་རབས་བརྗེ་པོ་བརྒྱབ་འགྲོ་གི་ཡོད་རེད། བྱས་ཙང་འགྱུར་མཚམས་ཆེན་པོ་ཅིག་སླེབས་པའི་སྐབས་འདི་ལ་ཡ་འཐབ་ཕྱོགས་གཅིག་གྱུར་གྱིས་ག་རེ་བྱེད་ཀྱི་ཡོད་པ་འདི་གས་འདི་ང་ཚོ་བཙན་བྱོལ་བོད་མི་མི་རེ་ངོ་རེས་མ་ཤེས་པ་ཡིན་ན་ཨ་ནི་ཧ་ལས་པའི་ཉེན་ཁ་ཆེན་པོ་རེད། དཔེར་ན་ང་ཁ་སང་རྒྱ་མི་ཁག་ཅིག་ཁྲིད་བྱས་བཞུགས་སྒར་རྡ་རམ་ས་ལ་ཕར་བཅར་བ་ཡིན། སྐབས་དེ་དུས་རྡ་རམ་ས་ལའི་དེ་བར་ང་ངོ་ཤེས་མང་པོ་མཇལ་བྱུང་། ད་ལྷག་པར་དུ་མ་འདྲ་གཅིག་ལ་ག་རེ་འདུག་ཟེར་ན། ད་རྡ་རམ་ས་ལ་ཆ་མཚོན་པ་ཡིན་ན་རྡ་རམ་ས་ལ་ནས་བོད་ལ་གཉེན་འཕྲད་འགྲོ་མཁན་དེ་ཞེ་པོ་འདུག་ཟེར་གྱི་འདུག་ཨ། ད་སྔོན་མ་ར་བ་ཅིག་ཡིན་པ་ཡིན་ན་གཉེན་འཕྲད་འགྲོ་དུས་ཙམ་པ་དེ་བར་གཞུང་གི་སྡེ་ཚན་གཅིག་ལ་ཕོམ་ཤོག་རེ་ཞིག་ཀྱང་ང་འགྲོ་གི་ཡོད་ཟེར་ལབ་དགོས་ཀྱི་ཡོད་རེད། ཡིན་ནའི་བཙན་བྱོལ་བོད་གཞུང་གི་མི་ཕར་གཉེན་འཕྲད་འགྲོ་ཡ་ལ་དགག་བྱ་གང་གནང་གི་ཡོད་མ་རེད། ད་བྱས་ཙང་དེ་འདྲ་ཡིན་དུས་གཉེན་འཕྲད་འགྲོ་མཁན་དེ་ལ་ཡ་པ་སེ་མང་པོ་སྤྲད་དགོས་ཀྱི་རེད། ཨ་ནི་རྒྱ་གར་ཕ་ནས་བོད་ནས་ཚུར་ཡོང་མཁན་དེ་གས་དེ་རྒྱ་གར་ནང་ལ་ཡ་སྤུན་ཀྱག་ཡོད་པ་དེ་གས་དེ་བེད་སྤྱོད་བཏང་དགོས་ཀྱི་རེད། ད་གཞུང་ཞབས་ལས་བྱེད་ནང་ལ་ཆ་བཞག་པ་ཡིན་ནའི་སྔ་རྗེས་མང་པོ་བྱས་ཡོད་རེད། བོད་ལ་ཡོད་པའི་སྤུན་ཀྱག་བརྒྱུད་བྱས་ཕར་ལྟ་ས་ཞིག་ག་ཤོག་ང་ཚོས་མཐུན་རྐྱེན་སྤྲད་ཀྱི་ཡིན། ཕ་གིར་བསྡད་ནའི་འགྲིག་གི་རེད། འོ་ཚུར་ལོག་ནའི་འགྲིག་དེ་ཚོ་གང་ག་ལོག་དེ་འཐབ་ཕྱོགས་གཅིག་གྱུར་དམིགས་ཡུལ་རེད། མཐའ་མ་དེ་ང་ཚོའི་ཆིག་སྒྲིལ་གྱི་ནུས་པ་དེ་མེད་པ་བཟོ་ཡ་དེ་དམིགས་ཡུལ་གཙོ་བོ་འདི་རེད། དེའི་ཐོག་ལ་ཚང་མས་ཡིད་གཟབ་གནང་དགོས་དེ་ཧ་ལས་པའི་གལ་ཆེན་པོ་ཆགས་ཡོད་རེད་བསམ་གི། ལགས་ལགས་སེ། དེ་ནས་ཉེ་ཆར་ཅིག་ད་ལོའི་འཁྲུངས་སྐར་གྱི་ཉིན་མོ་དེ་ལ་ཡ་བཙན་བྱོལ་བོད་གཞུང་བཀའ་ཤག་གིས་ཨ་ནི་འཁྲུངས་སྐར་མཛད་སྒོའི་ཐོག་གཏམ་བཤད་གནང་བ་དེའི་ནང་ལ་ཡ་བོད་མི་ཚོ་ལ་ཡ་དམིགས་བསལ་གྱི་འབོད་སྐུལ་གནང་བའི་གནད་དོན་ཁག་ཅིག་གསལ་ཡོང་གི་འདུག་འདི་ཨ་ལས་དང་པོ་ང་ཚོ་བགྲོ་གླེང་གི་གླེང་གཞི་གི་ཆེད་དུ་དེ་རིང་ཨ་ལས་རྣམ་པ་ཚོ་ལ་ཡ་འདི་གློག་བརྙན་འདི་གི་ཅིག་ཟུར་ཆ་ཅིག་སྙན་སྒྲོན་ཞུ་ཅིག་གཟིགས་འབུལ་ཞུ་གི། འདི་ཅིག་ཨ་ལས་གཟིགས་རོགས་གནང་། ཕྱི་ལོ་2008ལོར་བོད་རིགས་ཡོངས་ཀྱི་བསམ་པའི་ནུས་པ་ཆིག་སྒྲིལ་གྱི་ངོ་བོ་གསལ་སྟོན་དང་། འཇིག་རྟེན་སྐྱེ་འགྲོ་ཡོངས་ཀྱིས་བོད་དོན་ལ་བརྩེ་ཞེན་རྒྱབ་སྐྱོར་ཇི་ཙམ་ཡོད་པ། ལྷག་པར་༸གོང་ས་༸སྐྱབས་མགོན་ཆེན་པོའི་ནམ་མཁའ་དང་མཉམ་པའི་འཕྲིན་ལས་ཀྱི་ནུས་པར་བཟོད་ཐབས་དཀའ་བ་བཅས་ཀྱི་ཉེར་ལེན་ལས། ཕ་རོལ་པོའི་ཆབ་སྲིད་དང་དཔལ་འབྱོར་མི་ཤུགས་བཅས་ཀྱི་ནུས་པ་ཡོད་རྒུ་གཅིག་ཏུ་སྤུངས་ཏེ། བོད་རིགས་ནང་ཁུལ་དཀྲུག་རྐྱེན་དང་། བཙན་བྱོལ་བོད་མི་དང་གནས་ཡུལ་རྒྱལ་ཁབ་ཁག་གི་ཡུལ་མི་བར་དཀྲུག་རྐྱེན། ལྷག་པར་༸གོང་ས་༸སྐྱབས་མགོན་ཆེན་པོའི་གསང་གསུམ་མཛད་འཕྲིན་ལ་འགོག་རྐྱེན་བཟོ་ཐབས་སོགས་ངན་གཡོ་སྣ་ཚོགས་ཤིག་བཤམས་དང་གཤོམ་བཞིན་པའི་གནས་ཚུལ་འདི་དག་ལ། གཞིས་བྱེས་བོད་མི་ཡོངས་ནས་སྤྱང་གྲུང་དང་སྦས་གསང་དོད་པོས་ཉམས་ཞིབ་དང་གདོང་ལེན་བྱས། ནང་ཁུལ་གྱི་ཆིག་སྒྲིལ་དང་ཡུལ་མི་དང་མཐུན་སྒྲིལ་གང་ལའང་འགལ་རྐྱེན་མི་འབྱུང་བའི་ཡིད་གཟབ་རྒྱུན་དུ་གནང་དགོས་པའི་རེ་སྐུལ་ནན་པོ་ཞུ་རྒྱུ་ཡིན། ལྷག་པར་རིང་མིན་ཡོང་རྒྱུའི་བོད་མི་མང་སྤྱི་འཐུས་སྐབས་15པ་དང་། བཀའ་ཁྲི་སྐབས་གསུམ་པའི་འོས་བསྡུ་ལས་རིམ་རྣམས་ཧ་ཅང་གལ་གནད་ཆེ་བ་ལྟར། མང་ཚོགས་སུའང་སེམས་ཚོར་རྣོན་པོའི་གོ་བསྡུར་དང་བགྲོ་གླེང་འགྲོ་བཞིན་པའི་གནས་སྐབས་འདིར། ཕ་རོལ་པོའི་ངན་བྱུས་སིམ་འཛུལ་མི་ཡོང་བའི་ཆེད། ཐུགས་གཟབ་ནན་པོ་གནང་དགོས་མ་ཟད། བོད་མི་མི་རེ་ངོ་རེ་རང་རང་གི་མང་གཙོའི་ཁེ་ཕན་དང་འགན་ཁུར་ལས་ཕྱི་བཤོལ་མི་བྱེད་པར། ལྷག་བསམ་དང་སྙིང་སྟོབས་ཞུམ་པ་མེད་པའི་སྒོ་ནས་འོས་བསྡུའི་ལས་རིམ་དུ་མཉམ་ཞུགས་ངེས་པར་ཐུབ་ཐབས་དང་། གཞན་ཟེར་གཡམ་རྒྱུག་མ་ཡིན་པར་སོ་སོའི་རང་དབང་གི་རྣམ་དཔྱོད་བེད་སྤྱོད་ཀྱི་ཐོག་ནས་གདམ་བྱའི་གདམ་ཁ་མ་ནོར་བ་གནང་རྒྱུ་གལ་ཆེ་བས། དེ་ལུགས་དགོངས་བཞེས་གཟབ་ནན་ཡོང་བའི་རེ་སྐུལ་ཡང་ཞུ་རྒྱུ་ཡིན།